ལན་ཞུ་དུ་དགའ་ཚོར་ཆེ་ཤོས། རང་ཉིད་དགུན་གྱི་ཁ་བ་རེད། སེམས་བསམ་པ་གངས་རི་དཀར་པོ་རེད། རླུང་སེར་བུ་གདོང་ཙམ་མ་ཡོང་ན། གངས་དཀར་པོའི་སེམས་དྲོད་འཁོར་ས་རེད། ཧོ། སྙིང་སྡུག་ཧོ། སེམས་ཀྱི་མི། བཀའ་དྲིན་ཆེ། སྐད་སྙན་པོ་འདུག་སྐད་སྙན་པོ་འདུག་ཟེར་མཁན་ཚང་མས་ཐེ་མེད་རེད་རྒྱབ་ད། ད་ང་མ་རྩ་ལོ་འགྲོ་ས་ཡོད་མི་འདྲ། ཆུ་བ་འདས་ཀྱི་ཡོད་མི་ཆུ་གི་ཐེ། ཨོ་ད། ད་རྗེས་མ་རྗེས་མ་ཅི་བཟོ་ཡི། ད་གཞས་པ་ཆོས་ཀྱི་ཅི་གཏོང་རོགས་བྱེད་ཟེར། ད་རེས་ཉི་མ་ཁོ་ཡག་མོ་ཅིག་བྱུང་ཟེར་གཞས་མ་བཏང་ཅིག་ད་ཨ་ན་ལས་ཟེར་ཏེ་གཞས་ཚར་ཏེ་ཟེར་ཟེར་ཟེར་རྩེད་མོ་རྩེ་ལེ། ཆུ་གི་ཐེ་ད་ཆུ་ཡོང་ཅི་གཏོང་། དེ་གཏོང་ཉན་ལ་མ་རེད། བདེ་སྐྱིད་ཚེ་རིང་ལ་རེད། དེ་ཡིན་ན་དེ་ཡང་གཏོང་ཉན། རེད། བདེ་སྐྱིད་ཚེ་རིང་ལ་ཡང་ཡིན་ཆོག་རེད། ཡང་ཆོག་རེད་ཆོག་རེད་ཆོག་ཨོ་ཆོག་རེད་མ་རེད། ཨེ་ལ། ཡུ་ཧྥུན་ཤིན་ལན་ཆོག་རྒྱུ་མ་རེད། ཁ་རོ་རེད། ང་ཚོ་ཀྲུང་ནང་ལ་ཡང་འགྲོ་ཨ་རེད། ར། སི་ལེ། དེ་ནི་ངའི་ང་རྒྱལ། དེ། ཨ་ཕ་ལགས་སི་ལེ། རེད། ཡ། རེད་རེད། ཡུ་ཧྥུན་ཤིན་དེ་ཁ་རོ་རེད། རེད་རེད་རེད། ཡ་དེ་ནི་གཞན་པ་གླུ་ག་རེ་ཡིན་ན་ཡིན། ད་གཞན་པ་གླུ་ཟེར་ན་ལེན་རྒྱུ་ཅི་མང་ག་ཁྱེད་ལེན་གི་ད། ཧ་ལོ་བདེ་ལེགས་སམ། ད་ལྟ་ས་ཆ་གང་དུ་བཞུགས་ཡོད་སྙམ་ཡ་ཟེར་ཏེ་ཨོ། དེ་གི་ཨོ་འདི་མགོ་མདའ་དེ་དེ་ནི་པ་ལ་ཡ་ཨོ་སྒྲ་དེ་ནི་མེད་ན་ཡང་མོ་ཟེར་མི་རེད་ན། ད་ག་བུ་ད་ཅི་གཏོང་གི་ཆེ་གཏོང་གི་དེ་ད་ཕ་ཁོ་ཚོ་བྲེལ་བ་འགྲོ་ལོང་ན་མི་ཤེས། ཁྱོད་ཚོ་ཐད་གཏོང་ག་དུས་སྒོ་འབྱེད་ཟེར། ཐད་གཏོང་གྲུ་བ་མེད། ཨ་ལ། ཚེ་མི་གོང་གོང་ཡ་ལེ་ཟེར། ཨ་ཡོ། ད་ཅི་གཏོང་གི་ཁོང་རྣམ་པ་ལ་ཅི་ཁོང་རྣམ་པ་ལ་ཁོང་རྣམ་པ་ཚོ་ལ་ཡ་ཁོང་རྣམ་པ་ཚོས་འདི་ན་ཡི་གེ་ཅིག་རྒྱབ་ཤོག་ད། ཁོང་གི་གླུ་ག་འདྲ་བཏང་ན་འགྲིག་ས་རེད། ཁོང་ཁམས་པའི་བུ་མོ་བཀྲ་ཤིས་ཆོས་སྒྲོན་གྱི་གླུ་ག་འདྲ་བཏང་ན་འགྲིག་ས་རེད། འདི་ན་ཡི་གེ་ཅིག་རྒྱབ་དང་འདི་ན། ཨོ་ལེ། ཁྱེད་རྣམ་པ་ཚོས་འདི་ན་རྒྱབ་ཤོག་ད། ཨ་ནི་ལམ་སང་ཁོང་གི་གདོང་ཡོང་གི་རེད་བ། མང་ཕལ་ཆེར་གྱི་རྒན་བདེ་སྐྱིད་ཚེ་རིང་གི་གླུ་དེ་ཟེར་ད། དེ་ནས་གླུ་མིང་འདྲ་མི་འདྲ་མང་པོ་རྒྱག་ད། ཡ། ག་རེ་ཡིན་ན་ཕ་གཅིག་བཏང་དགོས་མ་ནི། རེད་རེད། ག་རེ་ཡིན་ན་ཅིག་བཏང་གི་རེད། ཆེ་གཏོང་གི་དེ་ན་ཧོ་དེ་ག་ལ་སྐད་ཆ་དྲིས་འོང་དུས་གཏོང་མི་ཤེས་མི་སེམས་འདྲ་རེད་དེ་ཆ་སྐད་ཡོད་མི་འདྲ་ད་ཅིག་གི་དེ། ལགས་སོ་ཟེར་གཏོང་རྒྱག་གི་རེད། ད་ཅི་གཏོང་གི་དེ། དེ། འབྲོག་གླུ་འབྲོག་གླུ་གཏོང་ཡིན། འབྲོག་གླུ་དེ་ཕ་ཚེ་རེད། གཏོང་གི་མི་འདུག་ཆེ་གི། ཡ་ཡ། ད་ནི་ག་རེ་ཟེར། དེ་གཏོང་ཚར་རེད། གཏོང་ལེན་ད་ལེན་ཚར། ད་གཞས་ཅིག་གཏོང་གི་དེ། དབུས་གཙང་གི་གཞས་སྙན་པོ་དེ་འདྲ་ཡོད་ཨེ་རེད། དབུས་གཙང་གི་གཞས་ཅིག་གཏོང་ན་ད་རེས་ང་ཚོ། རེད། གྲོགས་མོ་རིན་ཆེན་གང་ལ་ཟེར་དེ་ཆོག་གི་གཏོང་གི། དེ་ལ་སེ་མ་ཤེས་རོགས། ལ་སེ་མ་ཤེས། དེ་ཁོང་གདོང་མ་ཤེས་ཅི་ཅུང་མ་ང་སྙན་པོ་ཅིག་གཏོང་རོགས་ཡིན་ནམ་ཚེ་འོང་ངས་བརྗེད་འགྲོ་ནམ། གྲོགས་མོ་རིན་ཆེན་གང་ལ་འཐེན་མཁན་མི་ཞིག་བྱུང་ན། ངས་ཆེན་པོའི་ལག་རྟགས་མེད་ཀྱང་ཆུང་བའི་ཡིད་ཆུང་གི་ཡོད། ཡ་འོ་ན་ལྷ་སའི་ཞོལ་ལ་གསུང་ལ་སྙན་པའི་ཆེ་ཆུང་འཇོལ་མོ་གསུང་སྐད་སྙན་པ་ལ་ཡིན། ད་དེ་ནས་རྗེས་དེ་ག་འདྲ་རེད། ཅོ་ཕེབས་ཤིག་ད། ཅོ་ཕེབས་ཤིག་ཅོ་རྒྱབ་ལོགས་དེ་བཏང་གི་བསྡད་བཞག་བོད་ཚོ་དེ་ཨ་ཡོ། ག་རང་བོད་ཚོ། ད་བོད་ཚོ་དེ། ད་བོད་ཚོ་སུ་ད་ཅོ་གི་ཡ་མོ་ཅི་དང་བླ་རོ་ཟེར་གི་དེ་རེད་ན་ད་མོ་ཅི་རེད་ཟེར། ད་ཁོང་ཚོ་དེ་དྲི་བ། ད་དེ་འདྲ་འདྲ་ཡང་རྒྱས་པ་དེ་ནི་ད་ང་ཚོ་ཡིན་ནའང་གླུ་གི་དེ་འདྲ་ཐོག་ལ་ཉམས་མྱོང་སྤྲ་མོ་ཅིག་མེད་ཚར་དུས་དེ་ན་ལ་འོ་དེ་ནི་ཧོབ་ཏེ་ཁ་ལ་མི་མང་པོ་ཅིག་ལ་ཡ་བཏང་དགོས་རེད་ཟེར་ན་འོ་དཀའ་མོ་འདྲ་དེ་འདྲ་འདྲ་ཅིག་རེད་འདུག་གི་འདུག་དེ་ང་གཉིས་འདྲ་ཡིན་ན་འོ་ཚོང་ལས་སྒྲུབ་མཁན་ཞིག་རེད། དེ་ནས་འོ་ལས་ཀ་གི་ད་འགྲོ་ཕྱོགས་དེ་ཁ་ཕྱོགས་དེ་མ་འདྲ་པ་ཅིག་ཡིན་ཙང་འོ་ཅིག་སྤྲ་མོ་མི་ཤེས་མི་སེམས་འདྲ་རེད་དེ་ཁྲ། དེ་ནས་ད་རེས་ཁྱེད་རྣམ་པ་ལ་གླུ་དབྱངས་མཉམ་སྤྱོད་ཞུ་ཡ་ཡག་པོ་ཙང་རག་མ་སོང་། དེ་ནས་དགོངས་དག་ཞུ་གི་ཡིན། ད་རྒྱུན་ཐག་ད་དེ་ལ་སློབ་སྦྱོང་མང་པོ་ཅིག་བྱས་ཅིག་དེ་ནས་གཞས་མི་རྣམ་པ་ཚོ་ལ་ཡ་མཉམ་སྤྱོད་ཞུ་གི་ཡིན། བཀའ་དྲིན་ཆེ། ལགས་སོ་ལགས་སོ། འོ་ཡ། ཨ་ནི་ཁོང་རྒྱུན་ཐག་ཅི་གསུང་ཡ་ཡོད། བྱུང་ཐལ། དེ་ནས་ངའི་གླུ་གསར་པ་དེ་ལ་ཚང་མ་གིས་རྒྱབ་སྐྱོར་དང་ཐུགས་ཁུར་མང་ཙམ་གནང་རོགས་གྱིས། བཀའ་དྲིན་ཆེ། ལགས་སོ་ལགས་སོ། ཡ། ཁོང་གི་གླུ་གསར་པ་དེ་ད་ཐེངས་མ་མང་པོ་རེད་ཚར། དེ་ལ་ཡིན་གཅིག་མིན་གཅིག་ཚང་མ་གིས་རྒྱབ་སྐྱོར་ཅིག་འདི་ན་འོ་གནང་རོགས་གྱིས། སྙིང་མ་སྙིང་མ་ཟེར་ནས་ད་རྒྱབ་སྐྱོར་ཟེར་ནས་ཅིག་སྒོར་མོ་སྤྲད་ཡ་ཟེར་ནས་ཀ་ཁ་པོ་རེད་བ། དེ་དེ་འདྲ་སྒོར་མོ་རེད་བ། སྙིང་མ་ལས་ཤོད་ད་མི་རེ་གས་ཡོད་མ་རེད་བ། ཚང་མ་ མི་དགའ་ན་ཆོས་ཡིན། ཕ་མ་དགའ་ན་དྲིན་ལན་ཡིན་ཟེར་བ་རེད། དེ་ནས་ཁོང་སྐད་གྲགས་ཅན་སླེབས་འདུག་དེ་དགོས་རེད་བ་ཡ། དེ་ནས་ཕལ་ཆེར་དེ་ཙམ་གྱིས་རེད་བ། ལགས་སོ་ལགས་སོ། བཀའ་དྲིན་ཆེ། ཁོང་གཉིས་དོ་ཁུར་སླེབས་མི་གཉིས་འདུག་ན་ཚང་མས་དོ་ཁུར་ཅིག་སླེབས་རོགས་གྱིས། རིན་མེད་དོ་ཁུར་དེ། འོ་ལེ། བཀའ་དྲིན་ཆེ། བཀའ་དྲིན་ཆེ། རྒྱས་པ་ད་རེ་རེ་ཡིན་ན་ཆོག་དེ་ཇ་དེ་ཞིམ་པོ་ཞེ་ཅིག་འདུག་ཡེ་པ་ཆོས་ཀྱི་ཁ་ཉིན་ཐད་གཏོང་ནང་ལ་ངས་ཉོས་ཡིན། ངོ་མ་དཔེ་ཡག་པོ་འདུག་ད་ལྟ་ཁྱེད་རང་གིས་དེ་མཉམ་སྤྱོད་བྱེད་ཀྱི་ཡོད་པས། ད་ལྟ་དེ་ཉི་མ་མང་པོ་དེ་བཟོས་ཡོད་མ། བཟོས་ཡོད་མ་རེད་པས། འོ་ལགས་སོ་ལགས་སོ། དེ་ནི་བཀའ་དྲིན་ཆེ། ཨོ་ཡ། ལགས་སོ། དེ་ནི་མཇུག་མཐར་ཁྱེད་རང་གི་བྱ་བ་ཐམས་ཅད་ཡིད་བཞིན་དུ་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ། ལགས་སོ་ལགས་སོ། ཨོ་ཡ། ལགས། ཨོ་ཡ། སྐུ་ཚེ་རིང་། ལགས་སོ། སྐུ་ཚེ་རིང་། ཨོ་ཡ། སྐུ་ཚེ་རིང་། ཨོ་ཡ། ཨོ་ཡ། ཡ་བྱུང་ཨ། ཡ་ད་ཡ། དེ་བྲིས་ད། དེ་ཅི་རེད། ད་དེ་བྲིས་ཏེ་ཅིག་དྲིས་ལན། རྩེད་མོ་ལགས་ཀྱི་འདི་ག་རེ་རེད་ལགས། ཡ་ཡ། ཡ་ད་ཁོང་རྣམ་པ་ཚོ་ཡ་དྲིས་འདྲི་འདྲི་མཁན་ཚོ་དྲིས་ཅིག་འདྲི་ཅིག་མ་རེད་ལེ། རེད་རེད། གོ་སྐབས་སྤྲད་ཀྱི་རེད་བ། ཡང་ན་ཁོང་གི་དང་པོ་དྲིས་འདྲི། དེ་མཚམས་འདྲི་མ་རེད་ལེ། ཁོང་ཁྱེད་དང་པོ་དྲིས་འདྲི། ཁྱེད་དྲིས་རིན་ཐང་ཆེ། ང་ཅིག་དྲིས་དང་། ཨ་ལ། ཁོང་ང་ཅིག་དྲིས་དང་། ཁོང་ཅིག་དྲིས་ཤིག་ཁོང་། རྒན། ཁོང་ངོ་ཤེས་གི་ཡོད་ཁོང་། མ་རེད། ང་ཅིག་དྲིས་དང་། ཁྱེད་རང་གིས་ང་ཅིག་དྲིས་དང་། ཁོང་ལ་ཅིག་དྲི་རོགས་གྱིས། སྣང་གསལ་གློག་ནོར་ཟེར་གྱི། ཡོ་ཡོ་ཡོ་ཡོ། འདི་ག་འདི་ག་འདི། ཡོ་ཡོ། ཁོང་མ་ཡིན་ན་མ་པོ་ག་འདྲ། ཨོ་ཡ། དེ་འདི་ན་བཞག་ཨོ་ཡ། ད་འདི་ནས་དྲིས། རྒྱབ་ལོགས་ཏོག་ཙམ་ནས་གི་འདུག་འདི། དེ་ནི་ཏོག་ཙམ་ཁྱེར་རོགས་གྱིས། ཨོ་ལེ། ཨོ་ད་ག་ལེ། ད་ཕ་དེ་དུ་ན་མ་ནས་འགྲོ་ས་ད། དུ་ན་མ་ཏོག་ཙམ། ཨོ་ཡ། ད་ཕ་ཆེ། ཨོ་ཡ་ཡ། ད་འགྲིག་འདུག་ཡ། ཨ་ནི་དྲིས་འདི། ཁྱིམ་མི་དང་པོ་གཉིས་པ་གསུམ་པ་ཚང་མས་དོ་ཁུར་ཅིག་གནང་རོགས་གྱིས། རིན་མེད་ཀྱི་དོ་ཁུར། ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ། འོ་ལེ། ཚང་མ་ལོག་གི་དོ་ཁུར་རེ་རེ་སླེབས་ཤོག་ནི་རྒྱུག་སྒོ་སླེབས་མི་གཉིས་འདུག་ན་མི་རེ་རྒྱུག་སྒོ་རེ་རེ་སླེབས་ད། དང་པོ་ཐད་གཏོང་དུ་རྒྱུག་སྒོ་རེ་རེ་སླེབས། ང་ཚོས་ཐད་གཏོང་ནང་ལ་མི་གྲངས་སྟོང་ཚོ་དྲུག་ལ་ཡར་ཅིག་འགྲོ་མ་རེད་ལེ། རྒྱུག་སྒོ་སླེབས་མི་གཉིས་འདུག་ན་ཚང་མས་རྒྱུག་སྒོ་རེ་སླེབས། ཨ་ནི་བྲིས། ཡི་གེ་ག་ལྟ་དགོས་ར། ཁོང་གི་ནང་དོན་ཅིག་བྲི་རོགས་ཟེར་གི་འདུག་ཨོ་ང་དེ། ཁོང་། ནང་ས་ར་ད་ན་ནང་ནང་། ས་ན་ད་ན་ནང་ནང་། དེ་ལོ་དེ་དང་འདི་གཉིས་ལོ་ཡ་རྒྱབ། སྤུ་གི་ཐད་གཏོང་ནང་དེ། རྒྱ་ལོ་དེ་ནི་སྟེང་། ཐད་གཏོང་ནང་དོན་སྒོ་རྒྱག་སྒོ་རྒྱག་སྒོ། ལོ་སི་པི་མ་ཅི་ཡོད་དེ་ནི། ལོ་དེ་ཙམ་མ། མ་མ་ཅི་ཡོད་ལོ། ཨོ་ཡ། ཐད་གཏོང་ནང་ཚང་མ་མཐོང་གི་འདུག་བ། མཐོང་གི་འདུག་ན་ཡི་གེ་ཅིག་རྒྱབ་དང་། མཐོང་གི་འདུག་ཟེར་ནས། མིང་རེད། མིང་རེད། 对，藏文。不是，他们有他们的那种记忆卡的，就像写什么的那种，就是记忆卡。 ཅིག་ལྟོས་དང་། དངོས་གནས་དྲང་གནས་ཨ་དཔེ་རེད་དཔེ། མཐོང་གི་འདུག་ཟེར། ལགས་སོ་ལགས་སོ། འོ་ཡ། ས་གནས་ལྷ་ས་མཚན་མོ་གྲོང་རེད། ཨོ། ཨོ་ཡ། ད་དངོས་གནས་དྲང་གནས་དཔེ་མི་སྲིད་ཡག་པོ་བྲིས་འདུག་ད་དེ་ཐད་གཏོང་ནང་གཅིག་གཏོང་ད། ཡ། འདི་ན་གཅིག་ཕེབས་ཁུ་ད། སྟབས་བདེ་པོ་ཡོད། འདི་ན། མིང་བྲིས་གི་འདུག་ལ། ཨོ་མིང་ཅིག་བྲིས་ན། ཡ། ཨོ་ཡ། ཡ་ཁོང་རྒན་པ་སངས་ཡ། ཨོ་ཡ། ད་མཐོང་གི་འདུག་བ། ཁོང་ད་མདང་དགོང་ཡང་ཐད་གཏོང་ནང་ནས་སྒོར་མོ་2000་ཅིག་སླེབས་ཡོད་རེད་བ། དེ་ཁོང་རེད། རྒན་པ་སངས་ཟེར་རེད། ཐད་གཏོང་ནང་ཚང་མ་པར་ཅིག་རྒྱག་རོགས་གྱིས་ཨ། ཨོ་ཡ། དེ་ཚོ་རྒན་འདི་ན་ཚོ་ཏོག་ཙམ་ཉེ་གི་འདུག་ཨོ་ཡ། འདི་ཁྱེད་རྣམ་པ་ཚོས་པར་གཅིག་གཉིས་གསུམ་ཟེར་དུས་པར་རྒྱག་ཡོད་ཨ། གཅིག་གཉིས་ཨ། གཅིག་གཉིས་གསུམ། ཨོ། ད་བཞག་ཡོད་ཀྱི་རེད། ཨོ་ལེ། ད་དངོས་གནས་དཔེ་རྩེ་གྲ་རེད། སྣང་སྲིད་བློ་ནོར་ཟེར་འདི་དང་པོ་འདི་ཁོང་གི་དེ་བློ་དོ་ཡོད་རེད་བ། དེ་མ་ཡིན། ཁོང་ད་ཐོན་རྫས་སྣང་སྲིད་ཐོན་རྫས་མང་པོ་ཡོད་རེད། ད་བོད་ནང་ལོགས་ཐོན་རྫས་གཅིག་མང་ཤོས་རེད་བ། ཡག་ཤོས་རེད་ཐོན་རྫས། གྲྭ་ཚང་ནང་ནས་གྲྭ་ཚང་རྒྱ་ཆེ་ཤོས་རེད་ཁོང་། ལགས་སོ་ལགས་སོ། དཔེ་ཡག་པོ་རེད་དངོས་གནས། སོ་སོའི། ཁོང་ཆོས་དབྱིངས་སྒང་དུ་མང་པོ་ཅིག་གི་དོ་ཁུར་ལས་དགོས་ཟེར། སྟབས་བདེ་པོ་ཡོད། དེ་ཁོང་གི་ཉོ་དགོས་སོང་ད། ད་ལྟ་འདི་ནས་ངས་མ། ངས་ཆོས་དབྱིངས་དང་། ཁ། ངས་ཆོས་དབྱིངས་ད་དོ་ཁུར་མ། དོ་ཁུར་མ། ངས་ཆོས་དབྱིངས་དོ་ཁུར་མེད། ལགས་སོ་ལགས་སོ། ཡ་དེ་སྒོར་མོ་དེ་ཁོང་གིས་དེ་འདྲ་ཅིག་སྤྲད་ནས་ཉོས་བསྡད་ཡོད་རེད། ད་དེ་ཕར་ལབ་ཡོད་ཡག་པོ་རེད་བ། དེ་དངོས་གནས་དྲང་གནས་དེ་འདྲ་ཅིག་ཉོས་ཡོད་རེད། དེ་ནས་འདི་ཡིན་ན་ཁོང་གི་ཀུང་སི་གི་མིང་ཟེར་དགོས་རེད་བ། ད་འདི་ཅིག་ ཐང་སི་གློག་ནོར་ཟེར། ད་ལྟ་ང་ཚོ་གློག་རྡོ་དེ་འདྲ་ཁ་པར་གློག་སོགས་ཀྱི་བཟོས་ཡོད་རེད། དེ་ཡིན་ན་དངོས་གནས་རིན་ཐང་ཆེན་པོ་ཡོད་རེད། ད་ཅིག་བོད་ནང་ལོགས་ནས་ཚང་མ་ཅིག་བཟོ་དེ་ཉིད་ཚང་མ་དེ་ནང་ལོགས་རེད། ཕྱི་ལོགས་རེད། རྣམ་པ་ད་བཟོ་གྲྭ་ཟེར་དགོས་རེད་བ། ཚང་མ་དེ་ཁོང་རེད་བ། དེ་ཡིན་དུས་དེ་གི་མིང་རེད། དེ་མིང་དེ་འོ་ས་གས་ཅིག་བྱས་ན་དེ་ཁོང་དེ་གྲྭ་ཚང་དེ་མིང་ལ་མ་དཔལ་ཡུལ་གྲྭ་ཚང་ཟེར་གི་རེད། འོ་ལེ། བོད་སྐད་ལབ་ན། འོ་ད་དེ་རེད་འདུག་ད་དེ་ཏོག་ཙམ་སྐམ་དགོས་ཡོད་ཀྱི་རེད་ལ། འོ་ཡ། དེ་ནས། ལགས་སོ། ཐུགས་རྗེ་ཆེ་ཟེར་གྱི། རེད་རེད། དེ་ཏོག་ཙམ་སྐམ་གྱི་རེད་བ། དེ་ཁོང་སྐད་ཆ་དྲི་དགོས་མ་རེད་ལེ། ད་བདེ་པོ་ཡོད་རེད་བ། ཨོ་གསུངས། ཁོང་ད་ཐེངས་མ་མང་པོ་བོས་ཚར་རེད། ངའི་ཐད་གཏོང་ནང་ལོགས་ལ། སྤྱིར་བཏང་ཡིན་ན་ཡང་དོ་དགོང་ཁོང་འདྲ་ཡིན་ན་མདང་དགོང་ཁྲིད་བྱས་ཉིན་ཡོད་རེད། ཐད་གཏོང་ནང་ལ་བོས་ནས་ད་དེ་འདྲ་ཅིག་བྱེད་མི་དགོས་ཟེར། དེ་ནས་མདང་དགོང་ཉིན་དེ་འདྲ་ཁོང་དང་སང་ཉིན་ཡོད་རེད་བ། རེད་ལ་རེད་ལ། དེ་དོ་དགོང་ན་ཡང་འདི་ན་རྐང་བཙུགས་ཀྱི་དེ་འདྲའི་ང་ཚོ་ཁོང་བརྡ་བཏང་དེ་འདྲ་བྱས་དེ་ཁོང་དངོས་སུ་ཕེབས་འདུག་བ། དོ་དགོང་ཡང་ཁོང་ཁྲིད་བྱས་འདི་ནས་སླེབས་དེ་འདྲ་བྱས་སོང་། ཨོ་ཡ། ཨ་ནི་ཁོང་འདྲ་ཡིན་ན་འདི་ད་ཅིག་དཔལ་ཡུལ་གྱི་གྲྭ་ཚང་ནང་ལ་ད་ཐོན་རྫས་མང་པོ་ཡོད་རེད། སྣ་ཁ་མང་པོ་ཡོད་རེད་བ། ཡོད་རེད་ཡོད་རེད། ཐོན་རྫས་སྣ་ཁ་མང་པོ་ཡོད་རེད། དེ་སྔོན་མ་ཡིན་ན་འདི་ཁ་སང་འདག་ཁུ་ཁ་སང་སྔོན་མ་བཙོང་རེད་བ། རེད་རེད། འདི་ན་རེད། ད་ཅིག་གོང་ཚད་ཡིན་ན་ད་ཚང་མ་ཤེས་ཀྱི་རེད། འདི་འདག་ཁུ་གཉིས། རེད། འདག་ཁུ་གཉིས་ལ་དེ་ནས་སྒོར་མོ་50་50་ཅིག་སྤྲད་ཡོད་རེད་བ། རེད་རེད། འདག་ཁུ་ཆེན་པོ་དེ་འདྲ་ཡོད་རེད། དེ་ཡང་ཁོ་ཆེ་དེ་ནས་800་མ་ཡང་ཡོང་གི་མ་རེད་བ། རེད་རེད། 800་ཡང་དངོས་གནས་དྲང་གནས་ཅིག་བཤད་མ་དགོས་ཐག་ཆོད། ད་སྔ་བོད་ནང་ལོགས་40000་ཁ་ལག་ཅིག་བཙོང་ཚར་རེད་ཟེར། རེད་བ། རེད། དངོས་གནས་རེད། གྲངས་ཀ་དེ་ཚོ་བཙོང་ཚར། དེ་ནས་གདེང་འཇོག་ཡིན་ན་ཧ་ལས་པ་ཆེན་པོ་འདུག་དེ་ནས་དོ་དགོང་ད་ག་རེ་ཟེར་དགོས། ཁོང་འདི་ན་ཕེབས་ཚར་དུས་འདི་སླེབས་རེད་བ། རེད། འདི་སླེབས་ཚར་དུས་ཡང་ང་ཚོ་ཐད་གཏོང་ནང་ལ་ཡང་ཅིག་ཁྱེད་རང་ཚོ་ ཅ་ལག་ཅིག་སྣེ་ཅིག་བཞག་གི་མ་རེད་ནས། ད་ངས་དེའི་སྐབས་ལ་ཅ་ལག་ཁྱེད་རང་ཚོ་མང་ཆེ་ཁ་སང་ནས་ངས་ཀྱི་ད་འདག་ཁུ་བཟོ་རེད། དེ་ཚོ་ཡག་ག་ཡོད་ཀྱི་རེད། གཞན་ང་ལ་ཅ་ལག་མང་པོ་ཡོད་ར། ཅ་ལག་ཁ་ཅིག་ཕྲུ་གུ་བུས་བེད་སྤྱོད་བཏང་ཡ་མ་ཤེས། བུ་མོས་བེད་སྤྱོད་བཏང་ཡ་མེད་པ་བཟོ་རེད། ཁ་ཅིག་བུ་མོས་བེད་སྤྱོད་བཏང་མ་ཤེས། ཕྲུ་གུ་བུས་བེད་སྤྱོད་བཏང་ཡ་མེད་པ་འདྲ་ཡོད་ར། ད་འདག་ཁུ་ཟེར་དེ་ཚོ་ཁྱིམ་ཚང་ཚང་མ་དགོས་ར། རེད། འདི་སྒེར་ར་ཐུགས་སུ་བྱེད་ཉེན་ཡིན་ན་ངས་ཀྱི་ཨ་ནི་ཁ་སང་གི་གོང་ཚད་དེ་འདྲ་ཅིག་རྒྱབ་གི། ང་གཙོ་བོ་ར་ཁོ་ཡང་དེ་བ་ཅ་ལག་བཙོང་དོ་དགོང་དེ་ཅ་ལག་བཙོང་ཡ་ལྟོགས་ལ་ཁེ་མེད། ང་འདུག་ད་མ་རེད། ངས་བོད་ཡིག་གི་ཡིག་གཟུགས་འབྲི་མཁན་དེ་འདྲ་ལ་ཡ། ནམ་རྒྱུན་ང་དགའ་པོ་ཡིན། ལགས་སོ་ལགས་སོ། ཨ་ནི་ངས་འདི་འདྲའི་ཆོག་ཏུ་ཉོ་གི་ཡོད། རེད་རེད་རེད། དེ་འདི་ད་དགོང་དེ་ཡང་བསྐྱར་ཅིག་བཞག་ཡ་ད་ཅིག་དེ་འདྲ་ཅིག་རྒྱག་འགྲོ་རོགས། འདི་ར་འདི་གལ་ཆེ་བ། འདི་ར་འདི་དེ་ངས་ཤོག་ཟེར་གོ་སྐྱོན་མ་རེད། དེ་ཡང་ན་དེ་ ངས་འདི་ཁ་པར་ཅིག་རྒྱོབ། ངས་ཁ་པར་ཅིག་རྒྱོབ། འདི་ར་འདི་གལ་སྐྱོན་མ་རེད། ཡ། ང་ད་ལྟ་གཙོ་བོ་ར་ངས་ད་ལྟ་ཐོག་མ་ཡིག་གཟུགས་ཉོས་པ་ར། ང་ད་ལྟ་ངའི་དམིགས་ཡུལ་གཙོ་བོ། ང་ད་ལྟ་ད་རེས་སང་ད་ལྟ་འདི་བྱས་ནས་ང་ཡིག་གཟུགས་འགྲན་བསྡུར་ཆེན་མོ་རྒྱག་སོང་། ཡིག་གཟུགས་འགྲན་བསྡུར་ཆེན་མོ། ད་ང་ཚོའི་སྔོན་མ་ཡིག་གཟུགས་འགྲན་བསྡུར་ཆེན་མོ་ཡ་ད་བྱ་དགའ་ཟེར་ན་ཤུགས་ཆེན་མོ་ཞེ་པོ་སྤྲད་ཉེ་བ་མ་ར། རེད་རེད། ཡིག་གཟུགས་འགྲན་བསྡུར་ཆེན་མོ་ལ་ཡ་བྱ་དགའ་རིམ་པ་ཨང་དང་པོ་ཡིན་ན་30000་། ཟེར་དེ་འདྲས་སྤྲད་ནས་ཡིག་གཟུགས་ཀྱི་འགྲན་བསྡུར་ཆེན་མོ། བོད་ཡིག་གི་ཡིག་གཟུགས་འགྲན་བསྡུར་ཆེན་མོ། ལགས་སོ་ལགས་སོ། ང་དེ་འདྲས་ཅིག་རྒྱབ་ཡ་བསམ་བློ་ཡོད། དེ་འདྲས་ཅིག་ཡོད་ན་གཅིག་ནི་ང་ཚོ་རིག་གནས་ད་ལྟ་ནུབ་པ་དབུས་གཙང་ཁོག་རྒྱབ་ཚར་སོང་ན་དེ་ནས་མདོ་སྨད་ཁོག་ལ་ཕྱིན། ང་འདུག་སེ་རྒྱབ་ཉེ། དངོས་གནས་བསམ་བློ་ཧ་ཅང་ཆེན་པོ་རེད་ད། གཙོ་རེད་དེ་འདྲས་རྒྱབ་ཡ་ཡིན། ལགས་སོ་ལགས་སོ། ད་ངའི་ཐོན་རྫས་ཡིན་ཚར་སོང་། སྤྱིར་བཏང་གི་ང་ཚོ་གི་མ་མདོ་སྨད་ཁོག་ལ་ཡིན་ནའི་རེད། ག་ས་ག་ལ་ཡོད་རེད་ད། ལགས་སོ། ཡོད་རེད། ཨ་ཁྱེད་རང་ཚོ། ཁོང་ད་བོད་ནས་ དམིགས་ཡུལ་རུ་ང་འདུག་སེ་རྒྱག་ཡིན། ངས་ཀྱི་རྒན་ཡེར་པ་ལ་དགའ་པོ་བྱེད་ཡ་དགོས་ཡ་འོ་འདུག་སེ་རེད་ད། ཤེས་ང་། ད་དྲ་རྒྱ་ངོ་ཤེས་མ་ཆགས་འདུག་ཡོད། དངོས་གནས་ཡོད། ཡིན་ནའི་ངས་རྒན་ཡེར་པ་ལ་དགའ་པོ་ཞེ་པོ་བྱེད་ཡ་རྒྱུ་མཚན་ག་རེ་ཟེར་ན། ད་སོ་སོ་ཟེར་ང་དགའ་ཕྱོགས་འདྲ་གི་མ་རེད། ང་ཚོ་ཤི་ཚང་འདི་འདུག་ནས་ལ་ཁ་ཁོག་ཤོག་ཡ་ཡ། བྲིས་ཏེ་ཁོང་གི་ཐེག་རྩ་བ་ཉིད་ནས་རྒྱག་གི་མི་འདུག་བ། ལམ་སང་བྲིས་ཤག་དེ་བྲིས་ད་གཞན་པ་རེད་བ། ཡང་ཁོང་རྣམ་པ་ཚོ་འབྲི་སྙིང་ཡོད་ན་ཅིག་འབྲི། རེད་རེད་རེད། ཡག་པོ་ཡོད་རེད་བ། རེད། འདི་ད་རྒན་ངས་འདི་ དེ་ཕལ་ཆེར་རྐང་ཡོད་རེད། ཁྱེད་རང་གི་དངུལ་འདི་ཁྱེད་རང་རྣམས་ཀྱིས། ངའི་ཡི་གེ་ངས་གྱིས། ང་གཉིས་ཚོགས་བསྒྲིགས། ཡ་ཁོང་འདི་ནས་ཡང་བསྐྱར་པར་ཅིག་བྱ་རོགས། འདི་ཁྱེད་རང་ཅི་ཧོ་དེ་དང་། ཨ་རེད། ཡ་རེད། འདི་འདྲ་ཅིག་པར་ཅིག་རྒྱག་དྲན་རྟེན་རོགས། གཅིག་གཉིས་གསུམ་ཡ། ཡ་ཁ་བཏགས་འོ་ཡ། འོ་རེད་ཁ་བཏགས་ཟེར། ཁ་བཏགས་ཅན། འོ་ཡ། ཁོང་ལ་ཁ་བཏགས། འོ་ཡིན། ལ་ལ། ད་འདི། དེ་འདི་ན་ཅ་ལག་དེ་གཏོང་དགོས་ལེ། འོ་རེད་འོ་རེད་ང་དགོས། འོ་ཡ། ཡ། འོ་དེ་བྱས་ན་ད་འདྲ་ཤག་འོ་ཡ། རྒན་ཁོང་དང་། ད་དགོས་པ་རེད། མ་འགྱོ་མ་འགྱོ་ད་ང་དེ་རེད་དེ་རྒན་རེད་དེ། འོ་ཡ། ཡ། པར་རྒྱག་ནི་ཚང་མ་པར་དེ་རྒྱག་དགོས་པ་དང་པོ། གཅིག་གཉིས་གསུམ། འོ་ཡ་རྒན། འོ་ཡ། ད་འདྲ་ཤག་འོ་ཡ། འོ་ཡ། ང་ཚོའི་ལས་ཀ་བྱེད་མཁན་དེ་ཚོ་རྡོ་སྐུ་སྐྱེས་ཟེར་བས་ཨ། འདི་ར་ཁོང་ཚོའི་སློབ་ཆགས་ཚོ་ལ་རྒན་ལ་ཁྱེད་རང་ཚོ་ལྟ། ཡ་ཡ་འོ་ན་འོ་ཡ་ཚེ་རིང་། དེ་ཏོག་ཙམ་སྒུག་དགོས། འོ་རེད་འདི་ན་ད་རུང་ཡིག་གཟུགས་འགྲོ་དགོས་ཟེར་མཁན། ཨ་ལེ་འོ་རེད། ཨ་ནི། ད་རུང་ཡིག་ཡིག་གཟུགས་འོ། ཁྱོད་རེད། ཁྱད་པར་མེད་ཁྱད་པར་མེད། ཡ། བྲིས་ཚོགས་འདྲ་དགོས་ནི་ཡ་ཕེབས་རྒྱུ་ཚང་མ་ཚང་མ། ཟེར་མཁན་མང་པོ་འདུག་ད་ང་ཚོ་གོ་སྐབས་སྤྲད་ཀྱི་ཡོད་པ། རེད། ཡ་དང་པོ་སུ་ཡིན་ན་ཡིན། ཕེབས་ཤོག་ཡ། བྲིས་ཚོགས་ག་རེ་བྲིས་ན་ཆོག་རེད། ག་འདྲ་བྲིས་ན་ཆོག་རེད། ཨོ་ལགས་སོ། ད་ང་འདི་ན་ཇི་ཏོག་ཏོ་གི་དམིགས་ཡུལ་འདི་ན་ཡོང་དགོས་ལེ་གི་ཆི་ཟིག་གི་རེད། ད་རྒན་ཁོང་ལ་གི་ཆི་ཟིག་གི་རེད། ད་དེ་ཐ་སི་དེ་ད་མཛེས་སི་སྐད་འབྲི་ཡ་མེད་རེད་ད། ཡིན་ན་ལས་ད་བོད་ཡིག་ཟེར་བ་དེ་རིན་ཐང་ཆེ་སོང་དུས་རེད་ད་ཡ། ད་དེང་སང་སྤྱི་ཚོགས་ཁ་ལ་ད་ཆི་ཟིག་གི་རེད་མོ་ཕལ་ཆེ་ཤོས་དེ་ད་སློབ་གྲྭ་འགྲོ་རེད་དེ་ད། ཕལ་ཆེར་ཟིག་གཞན་སྐད་ཟེར་བ་ནི་མ་གཏོགས་རང་སྐད་དེ་ཆི་ཟིག་གི་རེད་ད་དེ་རུ་མཐོང་ཆེན་པོ་མེད་བཟོ་ནས་ཆགས་འདི་དེ། ང་འདི་ཟེར་ན་ཁོ་རེ་ལ་ད་དགོང་ཐད་གཏོང་ནས་མཐོང་སོང་། ཡིན་ན་ལ་དེ་མཚན་མོ་འདྲ་ཟེར་རེད་དེ་ད་འདི་ན་སླེབས་མ་སོང་། དེ་ང་འདི་ཟེར་ན་ཁོ་རེ་ཁ་ལ་ཁོ་རེ་གི་མཛེས་སུ་དེ་ནས་འབྲི་ཡག་གི་མེད། ཡིན་ན་ལ་བོད་ཡིག་འདི་རིན་ཐང་རྩ་ཆེ་སོང་ནས་ང་འདི་ཟེར་ན་བོད་ཡིག་འབྲི་རྒྱུ་ལ་དགའ་པོ་ཡོད། དེ་ངས་ཙིག་འབྲི་རྒྱུ་ཡིན་ཙིག་རེད། ཨོ་ཡ་རེད། འབྲི་དགོས་ལོ་འབྲི། འབྲི་འདུག་ནི་ཁ་བརྡ་ལབ་ཤོག་ད་དེ་ནི་ཡག་པོ་ཡོད་རེད་ད། ཁོང་། ཡ། ཐད་ཀ་ཡིན། ད་ང་འདི་འདྲ། ཨོ་ཡ། དངོས་གནས་རྩེ་གྲ་རེད། རྩེ་གྲ་རྩེ་གྲ། ད་བྲིས་མཁས་པ་ཅན་ཅན་རེད་ཤག་ཁོང་རིན་པོ་ཆེ་ན་འགྲོ་ཡོང་། ཨོ། ཡ། དེ་ནང་དང་པོ་དེ་མ་དྲག་ཤོར་བ། ཨོ། དེ་ལས་གཞན་པ་དེ་ཚོ་བྲིས་ན་ཡོང་གི་རེད། འགྲིག་གི་རེད། ཨོ་ཡ། ཡག་པོ་རེད་མ་དེ་ལ། ད་བྲིས་ཚར་རེད་བ། ཡག་པོ་རེད་ད། དངོས་གནས་ཁྱེད་ད་རྣམ་ཚོ་དེ་ལ་ཡག་སོ་ཅིག་བརྒྱ་ཆ་100་བྲིས་འདུག་ཡོད་རེད། ནམ་རྒྱུན་ད་བྲིས་མཁས་པ་རེད་བ། ཨོ་ཡ་ཡ། ཡ་པར་ཅིག་རྒྱབ་ཁོང་། ས་གའི་དང་པོ་པར་ཅིག་རྒྱབ་ཏུ་ས་གའི་རྒྱབ་ཡོད་ན་ཆོག་ད། གཅིག་གཉིས་པར་རྒྱག་གཉིས་ཚང་མ་པར་ཅིག་རྒྱབ་ཤོག་གཅིག་གཉིས་གསུམ། ཨོ་ཡ། ཡ་ནང་དོན་ས་གའི་ཅིག་བཟོ། ངས་བཟོ་ཡོང་ཐད་ཀར་ལབ་ཡོད། རིགས་ཀྱི་བུ་ལ་དྲིན་ཆེན་པོ་ཤོག་ཟེར་ད་སྤྱིར་བཏང་རིགས་ཀྱི་བུ་ཟེར་དུས་བུ་གཅིག་པུ་ལ་གོ་ནི་དགོས་ལ་ངེས་པ་མ་རེད་ཡ། ལགས་སོ། རིགས་ཀྱི་བུ་དང་བུ་མོ་ཚང་མ་ད་ཆི་ཟེར་དགོས་རེད། དྲིན་གྱི་ཆར་པ་འབབ་ལས་འགྲོ་བ་ཤོག་ཟེར་རེད། ལགས་སོ། དེ་སྨོན་ལམ་འདྲ་མོ་འདྲ་ཟེར་རེད། རེད་རེད། ཨོ། ད་བྲིས་དེ་དངོས་གནས་དཔེ་ཡག་པོ་བྲིས་འདུག་ལགས། ཨོ་ཡ་དེ་ཡག་པོ་ཉར་ནས་དེ་ཅི་ཐུབ། ཡ་ཁོང་འདི་ན་བརྩེགས་ཕེབས། བྲིས། དངོས་གནས། ཅི་ཅུང་མ། ཀེ་ཀེ། ཐད་ཀར་ད་རེད། བྲིས་མཁས་པ་ཅན་ཅན། ཨོ་ཡ། པར་མ་བྲིས་ཡོད་ན་ཆོག་ད་ལ། ཁོང་ག་རེ་ཡིན། ཅི་ཡ། ཁྱེད་རྣམ་པ་ཡག་པོ་ཟེར་ཨ། བྲིས་ས་མཁས་ད་ཅིག་ད་ང་ཚོ་རྩེད་མོ་འདི་འདྲ་རྩེ་ན་ཡག་པོ་ཡོད་རེད་བ། ཅིག་ད་ད། རྒན། པར་མ་ཅིག་བྲིས་ན་ཆོག་རེད་བ། རེད། པར་མ་ཅིག་འདྲ་དེ་གནས་དང་ཁོང་གི་ཚེ། གེ་ཡོད་མ། པར་མ་ཅིག་དེ་གནས་དང་ན། བུ་ཟེར་ནས་པར་མ་ཅིག་བྲིས་ཤོག་འདྲ་དེ་ཡོད། བུ་ཟེར། པར་མ་ཅིག་ཡ། ལགས་སོ་ལགས་སོ། ཡ་དེ་བྲིས་དེ་ཅིག་དང་པོ་ཚར་ཁོ་ཤོག་ད་དངོས་གནས་དྲང་གནས། ཡ། འདི་དེ་འདྲ་བྱེད་ཀྱི་པར་ཅིག་བཏབ་ད། ངས་བྲིས་ད། ཡ་ཁྱེད་རྣམ་པ་ཚོས་འདིར་བྲིས་ད་ཅིག་བལྟས་ད། ང་འདིར་ཡིན་མུན་ཤོར་སོང་ད། གཅིག་གཉིས་གསུམ། ཡ་ཨོ་ཡ། བྲིས་རིག་གནས་ཟེར་ད་འདི་རུ་བ་དངོས་གནས། ཡ་ད་བྲིས་འབྲི་ཉེན་ཡོད། ཨོ་ཡ་ཁོང་འགྲོ་ཟེར་ཡ་འདི་ན་ཡ། ཁོ་ལོ་བརྒྱ། ལོ་བརྒྱ་ག་ཚོད། ཨོ་ཡ། ད་ཅི་རེད། ཅི་དགོས་ད་གི་ཤེས། ཁོང་གི་ནི་སླེབས་ཐབས་འདུག་ཨོ་ཡ། ཡ། ད་སླེབས་ཚར་ད། དང་པོ་འདི་ཕར་བྲིས། རྒན། དང་པོ་བྲིས་དེ་ཕར་འབྲི་ཚར་དེ་དེང་སང་སྐྱེ་ཡི་བཟོས་ན་འགྲིག་རོ། འགྲིག་འགྲིག། ཁོང་གི་ཡང་འདི་ན་བྲིས་ཆེ་ཆེ་ཅན་ཅན་འདྲ་ཡོང་ད་བརྒྱ་ཆ་100་ཐམ་པ་འདི་བྲིས་ཏེ། ག་ལེ་འགྲོ་ཆོག་རེད། ག་ལེ་རོ། ག་ལེ་འགྲོ་ཆོག་ལེ། ག་ལེ་ག་ལེ། ག་ལེ་ག་ལེ་ཡོང་། དེ་ཚུགས་རིང་རེད་མི་ད་ནི། རེད། ཚུགས་རིང་རེད། ངས་འབྲི་མ་ཟིན་འགྲོ་གི། ཨོ་ལགས་སོ་ཡ། རེད་ད་རྗེས་མ། ཆ། རེད་མི་འདུག་བྱ་བ་ནི། ཁོང་གི་བྱ་བ་ལ་འགྲོ་ཟེར། ཁོང་ཚོ་གི་རྣམ་འགྱུར་དང་འཇུག་པ་དེ་ཡག་པོ་བྲིས་ཤག་དེ་བ་ཁང་འདྲ་ཚུགས་ཀ་དེ་ཡང་ཁོང་ཚོ།